གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་གསར་འགྱུར་བརྒྱུད་ལམ་སྐོར་གླེང་མོལ་ཞུ་གི་ཡིན། དེ་རིང་གླེང་མོལ་ཞུ་ཡུལ་དོན་གྲུབ་བཀྲ་ཤིས་ལགས་ཡིན། དོན་གྲུབ་བཀྲ་ཤིས་ལགས་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་ཟུར་པ་དང་། བཀུར་འོས་བོད་མི་མང་མདོ་སྨད་སྤྱི་འཐུས་རེད། དོན་གྲུབ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་རྣམ་རྒྱལ་ལགས། དོན་གྲུབ་བཀྲ་ཤིས་ལགས་ལ་ངས་བཀའ་འདྲི་ཐོག་མར་ཞུ་ཡས་འདི། ད་ང་ཚོའི་གསར་འགྱུར་བརྒྱུད་ལམ་འདི་དེ་སྔོན་1959འི་གོང་གི་གསར་འགྱུར་བརྒྱུད་ལམ་བྱུང་ཡོད་དམ་མེད། ཡོད་པ་ཡིན་ན་ཇི་འདྲ་ཞིག་བྱུང་ཡོད། ད་1959དེ་ད་བོད་ཀྱི་ལོ་རྒྱུས་ནང་ལ་དུས་ཚིགས་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། སོང་ཙང་དེའི་རྗེས་སུ་ད་བཙན་བྱོལ་སྤྱི་ཚོགས་ནང་ལ་གསར་འགྱུར་བརྒྱུད་ལམ་དེ་འཕེལ་རྒྱས་ཆེན་པོ་ཞེ་པོ་བྱུང་བ་རེད། བྱས་བྱས་དེ་ཚོ་ཁག་གཉིས་སུ་དབྱེ་ནས་བཀའ་འདྲི་ཞུ་གི་ཡིན། ཐོག་མར་ད་59འི་གོང་ལ་ང་ཚོའི་གསར་འགྱུར་བརྒྱུད་ལམ་རྩ་བའི་བྱུང་ཡོད་མ་རེད་དེ། ཡང་དེའི་སྐོར་རགས་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་སྤྱིར་བཏང་ང་ཚོའི་བོད་ཡིག་བོད་སྐད་སྒང་ལ་གསར་འགྱུར་བརྒྱུད་ལམ་དེ་སྤྱིར་བཏང་ངས་གསལ་བོ་ཤེས་ཀྱི་ཡོད་མ་རེད་དེ། སྔོན་མ་སྤྱི་ལོ་1909ལོ་བར་དུ་ཅིག་ལ་ཨ་ནི་ཅིག་རྒྱ་ནག་གི་ཨམ་བན་དེ་འདྲས་གི་ད་ལྷ་ས་དང་དེ་འདྲས་ལ་ཅིག་མི་མང་ལ་དྲིལ་བསྒྲགས་བྱེད་ཡག་གི་དེ་འདྲས་ཅིག་བྱས་ཡོད་པ་འདྲ། དེ་འདྲས་ཅིག་བྱས་ནས་ད་དེ་དྲིལ་བསྒྲགས་རང་རེད། ད་དེའི་སྔོན་ལ་བྱུང་ཡོད་ན་མེད་ན་ང་ལ་གསལ་བོ་ཞུ་ཡ་མེད། དེའི་རྗེས་ལ་ཨ་ནི་51ཐོག་ཅིག་ནས་ཨ་ནི་མཚོ་སྔོན་གི་ད་རླུང་འཕྲིན། མཚོ་སྔོན་རླུང་འཕྲིན་དེ་འགོ་བཙུགས་ནས་ད་ཧ་ཅང་དེ་51གི་སྔོན་གཅིག་བྱས་ན་དེ་སྔོན་ཡིན་པ་འདྲ། དེ་འདྲ་གཅིག་ནས་བྱས་ནས་ཨ་ནི་ད་ཅིག་བོད་ཀྱི་ས་ཆ་ཚང་མ་ལོག་ལ་ད་མི་ཚང་ཚང་མ་ལ་ཅིག་རྒྱང་བསྒྲགས་དེ་བཞག་ནས་ཨ་ནི་ཅིག་སྲིད་ཇུས་དང་ཨ་ནི་ད་སྐབས་དེ་ལ་ཅིག་གཞུང་གི་སྲིད་ཇུས་དང་དེ་འདྲའི་མང་པོ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་མི་མང་ལ་དྲིལ་བསྒྲགས་བྱེད་ཡ་ད་དར་འཐེན་ནས་རྦད་དེ་ཁྱིམ་ཚང་སོ་སོ་ལ་ད་རྒྱང་བསྒྲགས་ལབ་གི་འདུག་བ། ད་ལྟ་གི་དེ་བཞག་ནས་དེ་འདྲའི་གི་ཁོ་གསར་འགྱུར་གི་བརྒྱུད་རིམ་ཅིག་འདུག་ད་ཕ་ལམ་བོད་ནང་ལ་དེ་འདྲ་ཅིག་ཡིན་པ་འདྲ། ཁོ་59ལོ་སྔོན་ན་ལབ་དགོས་རེད་པས། ལགས་རེད། དེ་འདྲ་ལ་ཅིག་ད་ནི་བོད་ཀྱི་ཕྱི་རོལ་ནས་ཡང་བོད་ཡིག་ཐོག་ལ་གསར་འགྱུར་སྤེལ་བ་དེ་འདྲའི་ལོ་རྒྱུས་ཕྲན་བུ་ཞིག་འདུག་ག་ལགས་ལགས། བོད་ཕྱི་ལོགས་ནས་སྤྱིར་བཏང་འདི་རེད་དོ། གསར་འགྱུར་བརྒྱུད་ལམ་དེ་ད་ང་ཚོས་ཡོངས་གྲགས་ཀྱི་ངོས་འཛིན་བྱས་ཡ་དེ། བཀའ་བློན་སྦུག་ནས་འབའ་བུ་མཐར་ཕྱིན་ལགས་ཀྱིས་བཙུགས་རྒྱུ་གི་ཁོ་རང་ཁུ་ནུ་བ་ཅིག་ཡིན་པ་འདྲ། ད་རེད་ད་རེད། ཁོ་རང་གིས་བཙུགས་རྒྱུ་གི་དེ་གསར་འགྱུར་མེ་ལོང་ལབ་ཡ་དེ་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེ་སྤྱི་ལོ་1925ལོ་ལ་འགོ་ཚུགས་ཤག་ཚགས་པར་རེད་ཤག་ད་དེ་ད་ལྟ་གི་ཚགས་པར་གི་ག་རེ་ལབ་དགོས་གི་ཁོ། དེ་ད་ལྟ་དྲ་ཐོག་ན་གཟིགས་ཡ་འདུག་ཞེ་དྲག་སྐབས་དེ་གི་དེ་དྲ་རྒྱ་བོ་ཡག་པོ། ད་ལྟ་བསམ་བློ་བཏང་བ་ཡིན་པ་ན་ད་སྤྱི་ལོ་1920 རྩ་གྲངས་དང་30 རྩ་སྐབས་ཀྱི་དེ་འདྲའི་གི་བོད་ཡིག་གི་སྒང་ལ་ཅིག་ཚིག་བེད་སྤྱོད་བཏང་སྟངས་ཡིན་ན་ར་ཏོག་ཏོག་ཕྱི་ལོགས་ཀྱི་ཚིག་དང་དེ་འདྲའི་འདུག་དེ་ཡིན་ན་ཚིག་རྙིང་པ་ང་ཚོ་གི་དེ་འདྲའི་རྩ་ཆེན་པོ་དེ་འདྲའི་ཨ་ནི་ཁྱབ་བསྒྲགས་བྱེད་སྟངས་སྐབས་དེ་ལ་པར་ཡོད་མ་རེད་བ། དེ་རི་མོ་བྲིས་ནས་གནམ་གྲུ་ཅིག་ཡོང་གི་འདུག་ལབ་ནས་ཨ་མེ་རི་ཀ་གི་གནམ་གྲུ་ཅིག་ཟེར་ནས་གནམ་གྲུ་བྲིས་ནས་རྦད་དེ་དེ་འདྲའི་བྱས་ནས་ཚགས་པར་དེ་ཚོ་ད་ལྟ་གཟིགས་ཡ་འདུག་ཨོ་དེ་སྤྱི་ལོ་1925ལོ་ལ་ཁོ་དབུ་བརྙེས་ཤག་དེའི་རྗེས་ལ་ནི་སྤྱི་ལོ་1963ཟིག་བར་དུ་ད་ཚགས་པར་བྱས་ནས་ཐོན་ནས་རྦད་དེ་བོད་ནང་ལ་འགྲེམས་སྤེལ་བྱས་ཡོད་པ་འདྲ། ད་རྒྱ་གར་ནང་གི་ང་ཚོ་ཁ་ཐུག་དེ་ལ་བཀའ་བློན་སྦུག་དང་རྡོ་རྗེ་གླིང་དང་དུ་བ་ལ་བོད་པ་བོད་ཡིག་བོད་སྐད་ཤེས་མཁན་དང་ཧི་མ་ལ་ཡའི་རི་རྒྱུད་དང་དེ་ཡོད་རེད་བ། དེ་གང་ལ་གང་འཚམ་ཞིག་བཀྲམ་ཐུབ། ལགས་རེད། ད་ལྟ་དོན་གྲུབ་བཀྲ་ཤིས་ལགས་གསུངས་པ་བཞིན་གསུངས། རྩ་བའི་མཐར་ཕྱིན་འབའ་བུ་ལགས་ཀྱིས་ཡུལ་ལུང་སོ་སོའི་གསར་འགྱུར་མེ་ལོང་ཞེས། ལགས་ལགས་ལགས། ཡུལ་ལུང་སོ་སོའི་གསར་འགྱུར་མེ་ལོང་ལབ་དེ་རེད་བ། ཚགས་ཤོག་འདི་འགྲོ་ཡུལ་ལྟེ་བ་དེ་ཨ་ནི་བོད་ནང་ལ་བཏང་གནང་བ་ཅིག་དང་། ཨ་ནི་ཀ་རྡོར་སྒང་གསུམ་ནང་ལ་ཕྲ་ཕྲན་བུ་ཅིག་འགྲོ་གི་ཡོད་པ་འདྲ། ཡིན་ནའི་དེ་པར་འགྲེམས་རྒྱ་ཆེན་པོ་ཞེ་པོ་དེ་འདྲའི་གང་ཡང་མེད་པ་འདྲ། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་འདི་ཞེ་དྲག་ཐུགས་མཉེས་པོ་གནང་བྱས་འདི་གལ་ཆེན་པོ་གནང་བྱས། བྱས་ཙང་། ཐུགས་བཞེས་གནང་། ཐུགས་བཞེས་གནང་བ་ཙམ་མ་ཟད་པའི་མཐར་ཕྱིན་འབའ་བུ་ལགས་ལ་ཡང་སྐབས་གཅིག་ལ་འགྲོ་གྲོན་ཐོག་ལ་སྐུ་ངལ་འཕྲད་པའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་13པས་འགྲོ་གྲོན་གསོལ་རས་གནང་བ་དང་དེ་འདྲའི་ལོ་རྒྱུས་ཤིག་འདུག་བ། དེ་མ་ཡིན་པའི་ད་ལ་དྭགས་ནས་ཡང་ལ་དྭགས་ཀྱི་ཨག་བར། ཨག་བར་དེ་ད་ཨུར་དུ་གི་ཚིག་ཅིག་རེད་ཤག་སོང་ཙང་ད་ལ་དྭགས་ཀྱི་ཚགས་པར་ཟེར་གྱི་དེ་ཡང་ཡེ་ཤུའི་ཆོས་སྤེལ་མཁན་ཚོས་འགོ་བཙུགས་ཤག 1904ལོར་འགོ་བཙུགས་ཤག་ད་དེ་དུས་དེ་ཡང་ལོ་ངོ་བཅུ་ཕྲག་ཁ་ཤས་རྗེས་ལ་སྒོ་རྒྱག་དགོས་བྱུང་ཤག་ད་དེ་ང་ཚོ་བོད་ཀྱི་གསར་འགྱུར་བརྒྱུད་ལམ་གྱི་བྱུང་རིམ། ད་འདས་པའི་བྱུང་རིམ་ཅིག་རེད། ད་བཙན་བྱོལ་ནང་ལ་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་དང་ལམ་སྟོན་ཡང་དག་པའི་འོག་ལ་ད་གསར་འགྱུར་བརྒྱུད་ལམ་འདི་དཔེ་མྱུར་པོ་ཞེ་པོ་ཅིག་འཕེལ་རིམ་བྱུང་ཡོད་རེད་པ། ད་དེའི་སྐོར་ལ་ཡང་ང་ཚོས་དགོངས་ཚུལ་གསུང་རོགས་གནང་། བཙན་བྱོལ་ནང་ལ་ད་59ལོ་ང་ཚོ་སྐྱབས་བཅོལ་ལ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་ནས་མི་ལོངས་པ། 59ལོ་ལ་ གོང་ས་མཆོག་གཙོ་བོ་བྱས་ནས་བོད་མི་མང་པོ་ཅིག་ཡོང་དགོས་བྱས་པ་རེད། ད་ཕྱི་ལོགས་ལ་ཡོང་དུས་སྒང་ལ་གང་ཡིན་ཟེར་ན་ང་ཚོ་བོད་གཞིས་བྱེས་གཉིས་ནས་བྱས་བསྡད་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་དང་དེ་ཡར་རྒྱལ་སྤྱིའི་སྒང་ལ་སྐྱེལ་དགོས་ཀྱི་ཡོད་རེད། དེ་གཙོ་བོ་ཅིག་ང་ཚོ་མགྲིན་ཚབ་པ་ཆགས་བསྡད་ཡོད་རེད། དེ་དུས་སྒང་ལ་སྐབས་ཐོག་དེ་ལ་སྤྱི་ལོ་1962་ལོ་ལ་ཨ་ནི་བོད་མིའི་རང་དབང་དེ་འགོ་འཛུགས་བྱས་ཤག་དེ་ཧ་ལམ་ཀིརྟི་ཆེན་པོ་རྒྱ་ལོ་དོན་གྲུབ་ཀྱིས་འགོ་འཛུགས་བྱས་པ་ཡིན་པ་འདྲ། དེ་ལ་འགན་གཙོ་བོ་འཁྱེར་ནས། དེ་དུས་སྒང་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ནས་གསར་འགྱུར་བརྒྱུད་ལམ་གྱི་ཧ་ལམ་དང་པོ་ཡིན་པ་འདྲ། ང་རང་གིས་ཤེས་ཚོད་བྱས་པ་ཡིན་ན། ད་ད་ལྟ་དེའི་སྔོན་མ་གི་དེ་ཚོ་ལོག་ཡོང་དུས་སྒང་ལ་སྐབས་ཐོག་དེ་ལ་ཁོ་གསར་འགྱུར་བརྒྱུད་ལམ་ཡིན་པ་གང་ཞིག་ལ་ནང་ལ་རྩོམ་ཡིག་དང་ཅིག་སྙན་ངག་དང་དེ་འདྲའི་ཏོག་ཙམ་འདུག་དེ་འདྲ་བྱས་ནས་ཞེ་པོ་དེ་ཁོ་གཞུང་དང་ད་གནད་ཡོད་མི་སྣ་གི་རྒྱབ་སྐྱོར་ཡོད་དུས་སྒང་ལ་ཞེ་པོ་ཁྱབ་སྤེལ་འདྲ་བོ་ཞེ་པོ་འགྲོ་ཤག་ས་གནས་ག་ས་ག་བ་གི་ཅིག་ད་ལྟ་དགོན་པ་ཁག་དང་དེ་ཚོ་ལ་སྔོན་མ་གི་དེ་འདུག་ཅིག་སློབ་གྲྭ་ཁག་དང་དེ་ཚོ་ཡིན་ན་འདུག་དེ་འདྲ་བྱས་ནས་མར་ཡོང་ཤག་ད་དེ་ཧ་ལམ་ང་ཚོ་བཙན་བྱོལ་ནང་གི་དང་པོ་ཡིན་པ་འདྲ། ད་དེའི་རྗེས་ལ་ད་གསར་འགྱུར་བརྒྱུད་ལམ་ཤེས་བྱ་ད་བོད་མིའི་བོད་གཞུང་སྐབས་དེའི་བོད་གཞུང་ལབ་ཀྱི་ཡོད་ར། བོད་གཞུང་རང་གི་ཤེས་བྱ་དང་ཨ་ནི་ཅིག་དེ་འདྲའི་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་དང་དེ་ཨ་ནི་90་གྲངས་ད་89་གྲངས་90་གྲངས་ནས་བཟུང་སྟེ་ཨ་ནི་གཞུང་འབྲེལ་མ་ཡིན་པ་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ཡང་འགོ་བཙུགས་ཡོང་ཤག་དཔེ་བཞག་པ་ཡིན་པ་ན་ད་ང་ཚོའི་ཧ་ལམ་རླུང་འཕྲིན་ཁག་གི་ནང་ནས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ནོར་ཝེ་རླུང་འཕྲིན་ཁང་དེ་ཚོ་ཧ་ལམ་90་གྲངས་ཅིག་ནས་འགོ་ཚུགས་པ་མིན་འགྲོ། ལ་མ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དེ་1996་རེད། 96་རེད་ལ་རེད། ད་ཨ་རིའི་བོད་ཀྱི་རླུང་འཕྲིན་ཁང་དེ་1996་གི་ལོ་མཇུག་རེད། བྱས་ཙང་། 96་གི་ལོ་སྟོད་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དེ་རེད། ད་ཡིན་ནའི་ད་ལྟ་གསུང་ཡ་དེ། ཨ་རིའི་བོད་ཀྱི་རླུང་འཕྲིན་ཁང་དེ་91་ད་ལྟ་གསུངས་པ་ད་ག་རང་རེད། 91་རེད་པས་ལ། ཕལ་ཆེར་91་རང་ཡིན་པས། བྱས་ཙང་ད་གང་ལྟར་ང་ཚོ་ཏོག་ཙམ་ནས་མར་གསར་འགྱུར་བཙན་བྱོལ་ནང་ནས་གསར་འགྱུར་བརྒྱུད་ལམ་ཡོང་སྟངས་བལྟས་ཡིན་པ་ན་དང་པོ་གཞུང་གི་ཁོ་གསར་འགྱུར་བརྒྱུད་ལམ་ཅིག་ད་གཙོ་བོ་སྐབས་དེ་གི་ཅིག་གཞུང་གི་ཅིག་ད་སྲིད་བྱུས་དང་ཅིག་ལས་དོན་དང་དེ་ཚོ་མི་མང་ལ་ཁྱབ་སྤེལ་བྱེད་ཡ། དེ་འདྲའི་བོད་མིའི་རང་དབང་དང་ནི་ཅིག་ཤེས་བྱ་དང་དེ་ཚོ་བརྒྱུད་ལས་ཅིག་ཨ་ནི་རྗེས་ལ་ག་ལེ་ག་ལེ་ད་ཅིག་སྤྱི་ཚོགས་ནང་གི་གསར་འགྱུར་བརྒྱུད་ལམ་དེ་ཡོང་། ད་ད་ལྟ་དེ་ལས་རིམ་པ་བཞིན་དུ་ད་དང་པོ་ཧ་ལམ་ཚགས་པར་དང་དང་པོ་རླུང་འཕྲིན་ཁག་དེ་ཡིན་པ་འདྲ། དེ་རྗེས་ལ་ཨ་ནི་ད་ཚགས་པར་དེ་ནས་ད་དཔེ་བཞག་ན་བོད་ཀྱི་དུས་བབ་བཟོ་ཡིན་པ་ཡིན་ན་ཕྱི་ལོ་1996་ལོ་གི་ཟླ་བ་9་པ་གི་ད་རེས་ཚེས་པ་2་ང་ཚོ་བོད་གཞུང་མང་གཙོའི་དུས་དྲན་ནང་དབུ་བརྙེས་རྒྱུ་རེད། དུ་བྱས་ནས་ད་ཅིག་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་གི་ཡོང་སྟངས་འདྲ་བོ་དེ་འདྲ་ཅིག་མིན་འགྲོ། ལགས་རེད། ད་ལྟ་བཀུར་འོས་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་རླུང་འཕྲིན་ཁག་གསུམ་ཅིག་མིང་འདོན་གནང་སོང་། དེ་ཡང་ང་ཚོའི་རླུང་འཕྲིན་གལ་ཆེན་པོ་གཅིག་རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་བྱུང་ཡོད་རེད། ད་འདི་སྔ་པོ་ཞེ་པོ་ཅིག་ལགས་རེད། All India Radio ཞུ་ཡ་དེ་སྔ་པོ་ཞེ་པོ་ཅིག་ཚུགས་པ་རེད་ལ། རྩ་བའི་འདིའི་ནང་ཆབ་སྲིད་ཀྱི་གནད་དོན་རྒྱང་སྲིང་དེ་ཙམ་གནང་གི་ཡོད་མ་རེད། ད་ཡིན་ན་ཡང་དེ་རྒྱལ་ས་ལྡི་ལི་ནས་གནང་བ་ཙམ་མ་ཟད་པའི་ཡང་ས་གནས་གཞན་དཔེར་ན་ཀ་རྡོར་སྒང་གསུམ་ལ་ཡོད་པ་ཡིན་ན་ཁ་ཤང་ས་གནས་ནས་ཨ་ནི་ད་ཅིག་གི་ཟས་བཅུད་བསྟེན་སྟངས་ལ་སོགས་པའི་ཅིག་སྤྱི་བཏང་གི་ཤེས་བྱའི་རིགས་མང་པོ་ཅིག་ཡེ་ནས་རྒྱང་སྲིང་གནང་གི་ཡོད་རེད། ད་དེ་མ་ཡིན་པའི་ངས་དེ་མདོར་བསྡུས་བྱས་རྗེས་དེ་ཅིག་སྤྱི་བཙན་བྱོལ་ནང་ལ་གསར་འགྱུར་བརྒྱུད་ལམ་འགོ་ཚུགས་སྟངས་དེའི་ཐོག་ལ་ང་ལོ་རྒྱུས་ཐུང་ངུ་ཞུ་གི་ཡོད་དུས་སྙན་པོ་རེ་ཅིག་ཡོད་རེད། གང་ཞུས་པ་ཡིན་ན་བོད་མིའི་རང་དབང་གསར་ཁང་གི་འགན་འཛིན་དང་ད་འགན་འཛིན་ཞུས་པ་ཡིན་ན་རྩོམ་སྒྲིག་པ་དང་རྡོར་གླིང་སྡེ་ཚན་གཅིག་ལྕོགས་བྱས་རྗེས་ང་ཡི་ལོ་ངོ་3་ཙམ་ཅིག་དེ་89་ལོར་རྡོ་རྗེ་གླིང་ལ་ལས་ཀ་བྱས་པ་ཡིན་སོང་ཙང་། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྩ་བའི་སྐབས་དེ་དུས་མི་དབུས་བཙན་བྱོལ་བོད་གཞུང་གི་ད་ཕྱི་དྲིལ་བཀའ་བློན་མཛད་འགན་བཞེས་བསྡད་ཡོད་རེད། སོང་ཙང་ཡིན་ནའི་ད་ཁོང་གི་ལམ་སྟོན་འོག་ལ་ད་ལྟ་གསུངས་པ་གཞིར་བཟུང་ལམ་སྟོན་ཙམ་མ་ཡིན་པའི་ད་བའི་རོགས་སྐྱོབ་དང་དེ་འདྲའི་ལམ་སྟོན་དང་ད་གང་ལྟར་དབུ་ཁྲིད་ཡོངས་ཀྱི་འོག་ནས་ཨ་ནི་བོད་མིའི་རང་དབང་གསར་ཤོག་དེ་དབུ་བརྙེས་པ་རེད། 1962་ལོར་དེ་བརྙེས་དགོས། དེ་བརྙེས་རྗེས་ཨ་ནི་དེ་རྗེས་གསུངས་པ་གཞིར་བཟུང་ཡུལ་ལུང་སོ་སོའི་གསར་འགྱུར་མེ་ལོང་ཟེར་མཐར་ཕྱིན་སློབ་གྲྭ་གསར་འགྱུར་དེ་ཀ་ལོན་སྦུག་ནས་ཐོན་གྱི་ཡོད་རེད། བོད་མིའི་རང་དབང་གསར་ཤོག་དེ་རྡོ་རྗེ་གླིང་ནས་ཐོན་གྱི་ཡོད་རེད། སོང་ཙང་ཨ་ནི་མཐར་ཕྱིན་སློབ་གྲྭ་སྒོ་བསྐྱོན་པ་རེད། སྒོ་བསྐྱོན་གྱི་རྒྱུ་མཚན་གཙོ་བོ་རེད་དེ་ད་བོད་མིའི་རང་དབང་གསར་ཤོག་དེ་ཏོག་ཙམ་ཕུན་སུམ་ཚོགས་པོ་བྱུང་ནས་ཨ་ནི་ད་མཐར་ཕྱིན་སློབ་གྲྭ་ཚགས་པར་དེ་ད་འགྲོ་ཡུལ་ཞེ་དྲག་མེད་པ་བཟོ་ཆགས་ཡོང་དུས་སྒོ་སྐྱོན་དགོས་བྱུང་བ་རེད། ཡིན་ནའི་ཁོང་གིས་ད་སྒོ་སྐྱོན་པའི་སྐབས་དེ་ད་ངས་ལོ་རྒྱུས་ཞུ་ཡས་དེ་ཨ་ནི་ཁོང་གིས་དཔྱད་རྩོམ་ཅིག་སྤེལ་གནང་རྗེས་དཔྱད་རྩོམ་དེའི་ནང་ལ་རང་དབང་ཡོད་དུས་རང་བཙན་མེད། རང་བཙན་ཡོད་དུས་རང་དབང་མེད། རང་བཙན་ཡོད་དུས་རང་དབང་མེད་ཟེར་དུས་ད་ཁོང་གིས་དེ་གསུངས་ཡོད་རེད། ད་ག་འདི་བོད་རང་བཙན་ཡོད་པའི་སྐབས་ལ་ཨ་ནི་དེ་རང་དབང་གསར་ཤོག་དེ་འདྲས་མི་འདུག་ད་བོད་རང་བཙན་ཤོར་བའི་རྗེས་ལ་རང་དབང་གསར་ཤོག་འདུག་དེ་འདྲའི་ལོ་རྒྱུས་སྙན་པོ་ཞིག་འདུག་ལགས་ལགས་སོ། ད་དེ་ཡིན་པ་འདྲ། ད་ན་འདུག་ཅིག་ལྟ་ཡོང་དུས་སྒང་ལ། བ་བུ་མཐར་ཕྱིན་ལགས་ཀྱི་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ལབ་ཡ་དེ་ཕྱི་ལོ་1924་ལོ་ནས་63་བར་དུ་བྱུང་འདུག་ཨ། དེའི་ལོ་གཅིག་གི་སྔོན་ཏག་ཏག་ལ་62་ལོ་ལ་བོད་མིའི་ད་ལྟ་ཁ་ས་འདི་བོད་མིའི་རང་དབང་དེ་དབུ་བརྙེས་འདུག་ཨ། བོད་མིའི་རང་དབང་དབུ་བརྙེས་ནས་ལོ་གཅིག་གི་ནང་ནས་ཨ་ནི་ད་ལྟ་གི་གསར་འགྱུར་མེ་ལོང་དེ་ད་སྒོ་བརྒྱབ་འདུག་ཨ། འགག་འདུག་ཨ། དེ་ཧ་ལམ་ཡིན་པ་འདྲ། ཕར་ཕྱོགས་ནས་ང་ཚོ་བོད་མིའི་རང་དབང་དེ་ཤུགས་ཆེ་འགྲོ་ཡོང་དུས་སྒང་ལ་ཨ་ནི་ཁོ་རང་གི་ད་དེ་གསར་འགྱུར་མེ་ལོང་དེ་མཚམས་བཞག་པ་ཡིན་པ་འདྲ། ད་ད་ལྟ་བཙན་བྱོལ་ནང་ལ་ད་གསར་འགྱུར་བརྒྱུད་ལམ་ནང་ནས་དཔེར་ན་ཚགས་ཤོག་ད་གལ་གནད་ཆེ་ཤོས་གཅིག་བོད་ཀྱི་དུས་བབ་ཆགས་ཀྱི་ཡོད་རེད། བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་དོན་གྲུབ་བཀྲ་ཤིས་ལགས་ལོ་ངོ་12་ཙམ་གནང་མྱོང་པ་དང་ད་ཧ་ཅང་གི་ཉམས་མྱོང་ཅན་གྱི་མི་སྣ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་བཀུར་འོས་བོད་མི་མང་སྤྱི་འཐུས་ནང་བཞུགས་ཡོད་རེད། དེ་སོང་ཙང་བོད་ཀྱི་དུས་རབས་ཀྱི་ཡང་བྱུང་རབས་བྱུང་རིམ་འདི་ག་འདྲས་བྱུང་བ་རེད། ཨ་ནི་ད་ལྟའི་ད་བོད་ཀྱི་དུས་བབ་ཀྱི་གསར་འགྱུར་འགོད་ཕྱོགས་དེ་ཚོ་ལམ་སྟོན་ག་འདྲས་ཅིག་གི་འོག་ལ་གནང་གི་ཡོད་རེད། དེའི་རྩ་བའི་ལྟ་གྲུབ་དེ་ཚོ་ག་རེ་རེད། དེ་ཅིག་འགྲེལ་བརྗོད་གནང་རོགས། ལགས་ལགས་སོ། ང་ད་ལྟ་རྩོམ་སྒྲིག་པ་ལོ་12་མ་རེད། ལགས་སོ། སྤྱིར་བཏང་དུས་བབ་ནང་ནས་ལས་ཀ་བྱས་ནས་དང་པོ་གསར་འགོད་པ་བྱས། དེ་ནས་ཨ་ནི་རྩོམ་སྒྲིག་པ་བྱས། རྩོམ་སྒྲིག་པ་ལོ་8་ཙམ་བྱས་རེད། ཁྱོན་བསྡོམས་ངས་ད་ལྟ་དུས་བབ་ནང་ནས་ད་གསར་འགྱུར་བརྒྱུད་ལམ་གི་ལས་ཀ་བྱས་ནས་དུས་བབ་ནང་ནས་ལས་ཀ་བྱས་ནས་ལོ་12་ཙམ་འགྲོ་རེད། དེ་གཅིག་རེད། ཨ་ནི་སྤྱིར་བཏང་བོད་ཀྱི་དུས་བབ་དེ་ད་ངས་སྒང་དེ་ཆིག་ཞུས། བོད་ཀྱི་དུས་བབ་དབུ་བརྙེས་པ་དེ་སྤྱི་ལོ་1996་ལོ་གི་ཟླ་བ་9་པ་གི་ཚེས་2། ང་ཚོ་མང་གཙོའི་དུས་དྲན་གྱི་ཉི་མ་དེ་ལ་དབུ་བརྙེས་པ་རེད། སྐབས་དེ་ལ་ཨ་ནི་ཅིག་ད་དེའི་སྔོན་ན་ང་ཚོ་གི་ད་ལྟ་སྤྱིར་བཏང་ཚགས་པར་གསར་འགྱུར་བརྒྱུད་ལམ་དེ་ཁ་ཤས་ཡོད་པ་བྱས། སྐབས་ཐོག་དེ་ལ་ནི་བོད་ནས་ཡོང་རྒྱུ་གི་ད་ཤེས་ཡོན་པ་རྒན་པ་ཁ་ཤས། ད་དཔེ་བཞག་ན་དགེ་འདུན་རབ་གསལ་ལགས་ད་ལྟ་ཁྱོད་རང་ཚོ་ཨ་རི་ན་བཞུགས་ཡོད་རེད། ཨིན་ཌི་ཡ་ན་གི་སློབ་གྲྭ་ཆེན་མོ་གི་དེ་དགེ་རྒན་གནང་གི་ཡོད་རེད། དེ་ནས་ད་ལྟ་པད་མ་འབུམ་ལགས། ཨ་ནི་དཔལ་ལྡན་རྒྱལ་ལགས། ཁྱོད་རང་ཚོ་གི་དེ་ནས་བསོད་ནམས་ཚེ་རིང་། ཁོ་རང་ཚོ་ཁ་ཤས་ཅིག་གི་ད་དེ་དུས་བབ་དེ་དབུ་བརྙེས་ནས་ད་དང་པོ་ཚགས་པར་གི་ངོ་བོ་བྱས། དང་པོ་ཚགས་པར་ཉི་མ་15་15་ལ་བཏོན་རེད། ཉི་མ་15་ལ་15་15་བྱས་ནས་འདུག་བྱས་ནས་ཧ་ལམ་ལོ་གཅིག་ཟིག་འགྲོ་ཡོད་པ་འདྲ། དེའི་རྗེས་ལ་ནི་ད་ཉི་མ་ཐུང་རུ་བཏང་ནས་ཉི་མ་10་10། ཟླ་བ་གཅིག་ལ་ཐེངས་གསུམ། ད་རེས་ཚེས་10་ཐམ་པ། 20་ཐམ་པ། 30་ཐམ་པ། འོ་འདུག་བྱས་ནས་ཉི་མ་10་10་གི་ནང་ལ་ཚགས་པར་བཀྲམ་ནས་འདུག་བྱས་ཡོང་རེད། 2003-4་དུ་བ་གཅིག་ནས་དྲ་རྒྱ་གི་སྒང་ལ་འགྲོ་བ་བྱས། ད་སྐབས་ཐོག་དེ་ལ་དྲ་རྒྱ་གི་ད་ལྟ་ནང་བཞིན་གྱི་ཅིག་གསར་འགྱུར་དེ་དུས་ཐོག་ཡར་སྤེལ་ཡ་དེ་ཡོད་མ་རེད། ཉི་མ་10་གི་ཚགས་པར་དེ་བཏོན་ཚར་བ་ཡིན་ན། ཨ་ནི་ཚགས་པར་གི་ནང་གི་གནས་ཚུལ་གལ་ཆེ་བ་དེ་ཚོ་ད་ལྟ་གི་པར་གཞི་བཟོས་ནས། ད་ལྟ་PDF་ལབ་གི་འདུག་ཨ། དེ་བྱས་ནས་ཀློག་ཡ་ཡོད་ཡ་བྱས། དྲ་རྒྱ་སྒང་ལ་བཞག་འདུག་བྱས་ཡོང་རེད། 2007་ནས་བཟུང་སྟེ་ད་ལྟ་ང་ཚོ་རྒྱལ་སྤྱིའི་གཅིག་གྱུར་གྱི་ཨང་རྟགས། ད་དེའི་སྒང་ལ་ཧི་མ་ལ་ཡའི་ཡིག་གཟུགས་སྒང་ལ་བཞག་ད་གསར་འགྱུར་དེ་རྦད་དེ་ཐད་ཀར་ཐད་ཀར་གི་དུས་ཐོག་དུས་ཐོག་ལ་ཡར་ཡར་འཛུགས་བྱས་ནས། ད་དྲ་རྒྱ་ཚད་ལྡན་ཅིག་བོད་ཀྱི་དུས་བབ་ཀྱི་བྱུང་རིམ་དེ་འདུག་བྱས་ནས་བྱུང་རེད། ད་2015་ལོ་ནས་བཟུང་སྟེ་ཡང་བསྐྱར་དྲ་རྒྱ་བཟོ་བཅོས་བཏང་ནས། ད་རྦད་དེ་རྒྱ་ཆེ་རུ་བཏང་ནས། ད་ཟིན་བྲིས་དང་ཨ་ནི་ཅིག་མཆན་རྒྱག་ཡ་བསམ་ཚུལ་བཤད་ཡ་དེ་ཚང་མ་ཡོད་པ་བྱས། ད་ག་ནང་བཞིན་ང་ཚོ་2011་དུ་བ་ཅིག་ནས་ང་ཚོའི་དྲ་བརྙན་གྱི་ལས་རིམ་དེ་ཡང་ཡོད་པ་བྱས། ད་དཔེ་བཞག་ན་དྲ་བརྙན་བཟོས་ནས་ད་དྲ་རྒྱ་སྒང་ལ་བཞག་བརྙན་དེ་བླངས་ནས། ད་ཅིག་བཅར་འདྲི་བྱེད་ཡ་དང་གནས་ཚུལ་ཐད་ཀར་གི་སོང་བའི་གནས་ཚུལ་ལེན་ཡ་དེ་ཚོ་ཚང་མ་ཨ་ནི་དྲ་བརྙན་གྱི་ལས་རིམ་སྒང་ལ་ཡོད་པ་བྱས། 2017་གི་ལོ་ལ་ད་ང་ཚོ་ད་ལྟ་ཁ་པར་དྲ་དེའི་ནང་ནས་ཤར་ཡ་ཡོད་པ། ད་ལྟ་ད་ཨིན་ཇིའི་ནང་ཨེབ་སི་ལབ་གི་འདུག་ཨ། འོ་དེ་བཟོས་ནས་ད་དེ་ད་ལྟ་ད་བརྒྱུད་ལམ་ཁག་ཆ་ཚང་ཁ་པར་གློག་ཀླད་ཚང་མ་སྒང་ནས་དཀའ་ངལ་མེད་པ་བྱས་ནས། ད་དུས་བབ་ཀྱི་བྱུང་སྟངས་གཞུང་ལུགས་བྱུང་སྟངས་དེ་དེ་འདྲ་རེད། ད་ལྟའི་ཆ་ལ་ཡིན་ན་བོད་ཀྱི་དུས་བབ་དེ་ད་འཛམ་བུ་གླིང་གི་རྒྱལ་ཁབ་24་ཅིག་ལ། གཙོ་བོ་རྒྱ་བལ་འབྲུག་གསུམ་ནང་ལ་འགྲོ་གི་ཡོད་རེད། དེ་རྒྱལ་ཁབ་24་ཅིག་ལ་ཨ་ནི་འགྲེམས་སྤེལ་བྱེད་ཀྱི་ཡོད། བོད་ནང་དང་རྒྱ་ནག་ནང་དཔེ་བཞག་པ་ཡིན་པ་ན་ལྷ་ས་དང་པེ་ཅིན་དང་དུ་བ་ནས་ཅིག་རིག་གཞུང་གི་སྡེ་ཚན་ཞིབ་འཇུག་གི་སྡེ་ཚན་དེ་འདྲ་ལ་འགྲོ་གི་ཡོད་རེད། དེ་ནས་རྒྱ་བལ་འབྲུག་གསུམ་གཙོ་བོ་རེད། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་འདུག་བྱས་ནས་འགྲེམས་སྤེལ་བྱས། ད་ད་ལྟ་གཙོ་བོ་དེ་དྲ་རྒྱ་བྱས། ཨ་ནི་ཚགས་པར། ད་དྲ་བརྙན་གྱི་ལས་རིམ་དེ་ཡོད་པ་བྱས་འདུག་བྱས་ནས། ད་འདུག་བྱས་དེ་ཡོང་དུས་སྒང་ལ་ཚགས་པར་གྱི་ནང་ལོགས་ནས་ད་ལྟ་བར་དུ་ང་ཚོ་བོད་ཀྱི་དུས་བབ་དེ་ད་ལོ་22་ཟིག་འགྲོ་གི་ཡོད་རེད། ཧ་ལམ་རྒྱུན་རིང་ཤོས་ཡིན་པ་འདྲ། བོད་ཀྱི་དུས་བབ་འདི་འདོན་སྤེལ་གནང་པའི་སྐབས་དེ། སྤྱིར་བཏང་རང་དབང་ཅན་གྱི་ཡུལ་གྲུ་གཅིག་གི་ནང་ལ་ཡང་གསར་འགྱུར་བརྒྱུད་ལམ་གྱི་གསར་འགྱུར་འདོན་སྤེལ་གནང་ཕྱོགས་གཅིག་དང་། ཡང་ད་ལྟ་བོད་མིའི་གནས་སྟངས་འདི་བཙན་བྱོལ་ནང་གནས་བསྡད་ཡོད་སོང་ཙང་། དེའི་ངོ་བོའི་ཆ་ནས་གསར་འགྱུར་འདོན་སྤེལ་གནང་ཕྱོགས་དེའི་ཐོག་ཁྱད་པར་ཅིག་གཟིགས་གནང་གི་ཡོད་ན། ཁྱད་པར་ཏན་ཏན་ཡོད་རེད་བསམ་གི་འདུག་དཔེ་བཞག་པ་ཡིན་ན་ང་ཚོ་བོད་ཀྱི་དུས་བབ་ཡིན་ན་དང་པོ་དམངས་གཙོ་ལབ་ཡ་ད་རྡ་རམ་ས་ལ་གི་སྐད་གྲགས་ཆེན་པོ་ཞིག་རེད་བ། ཚགས་པར་དེ་འགྲེམས་སྤེལ་བྱས། ད་དེའི་སྤྱི་ཚོགས་ནང་གི་གནས་ཚུལ་མང་པོ་ཅིག་སྤེལ་རེད། དེ་དཀའ་ངལ་ཅིག་འཕྲད་ལས་ཨ་ནི་དེ་སྒོ་བརྒྱབ། ད་གཞི་ནས་ད་དམངས་གཙོ་དེ་ཡང་བསྐྱར་ ཡང་བསྐྱར་སྒོ་འབྱེད་བྱེད་ཐུབ་ལ་མ་ཐུབ་ལ་བྱས་ནས་ཨ་ནི་བོད་ཀྱི་དུས་བབ་དེ་འགོ་ཚུགས། དེ་འདྲ་བྱས་བྱུང་བ་རེད། དེ་དུས་སྒང་ལ། ངས་དེ་བསམ་གི་ཡོད་རེད། སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ཅིག་ཡིན་པ་ཡིན་ན་ཁོ་གསར་འགྱུར་བརྒྱུད་ལམ་ལ་རྩ་དོན་ཅིག་ཡོད་རེད། ད་དེ་ཁོ་གཙོ་བོ་རེད། ཡིན་པ་ཡིན་ན་ང་ཚོ་བཙན་བྱོལ་གི་གསར་འགྱུར་བརྒྱུད་ལམ་ཅིག་ཡིན་དུས་སྒང་ལ། གསར་འགྱུར་གི་སྤྱིའི་རྩ་དོན་དེ་འཁྱེར་དགོས་གི་རེད། ཁོ་གསར་འགྱུར་གི་རྩ་དོན་དེ་འཁྱེར་དགོས། ཡིན་ན་གལ་ཆེ་ཤོས་ཅིག་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་དུས་སྒང་ལ། ལྷག་པར་དུ་ཕྱི་ཕྱོགས་ན་ཡོད་པ་གི་བོད་མི་འདི་ཚོ་ཚང་མ། འདི་ཚོ་གི་ཕྱག་ལས་ཀ་ལས་དོན་ཚང་མ་རྩ་དོན་གཅིག་ལ་འབྲེལ་བ་ཡོད་དུས་སྒང་ལ། ང་ཚོས་བོད་ནང་གི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱབ་སྤེལ་བྱེད་ཡ་གི་མགྲིན་ཚབ་པ་དེའི་འགན་དེ་ང་ཚོ་འགན་འཕར་མ་ཞིག་འཁྱེར་དགོས་གི་རེད་བསམ་གི་འདུག་དེ་གཞུང་གི་གསར་འགྱུར་བརྒྱུད་ལམ་ན་ཆོག་གི། གཞུང་འབྲེལ་མ་ཡིན་པ་གི་གསར་འགྱུར་བརྒྱུད་ལམ་ན་ཆོག་གི། དེ་ངས་ཅིག་དམིགས་བསལ་གི་འགན། ང་ཚོ་སྐྱབས་བཅོལ་བ་གི་གསར་འགྱུར་བརྒྱུད་ལམ་གི་འགན་ཅིག་ བོད་ཀྱི་དུས་བབ་འདི་ད་དྲ་རྒྱ་རེད། བརྙན་འཕྲིན་རེད། འདི་གསར་ཤོག་རང་འགྲེམས་སྤེལ་གནང་གི་ཡོད་རེད། འདི་ད་བཙན་བྱོལ་ནང་ལ་ད་གསར་ཤོག་ཏན་ཏན་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་བོད་ནང་ལ་ཡང་དྲ་རྒྱ་རེད། གསར་འགྱུར་བརྒྱུད་ལམ་མང་དག་ཅིག་ཡོད་རེད་བ། སོང་ཙང་ད་བོད་ལྗོངས་ཉིན་རེའི་ཚགས་པར་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་མང་ཚོགས་ཚོའི་གསུང་སྲོལ་ལ་ཨ་ནི་རྒྱལ་ནང་བཀྲ་ཤིས་ལོ་ལེགས། རྒྱལ་སྤྱི་ཁ་ཆག་སྣ་རལ་ཟེར་བྱས། ད་ཁོ་རང་ཚོའི་ནང་འདིའི་དོན་དག་འདི་ད་འདི་དཔེ་དྲིལ་བསྒྲགས་ཁོ་ནའི་ཆེད་དུ་རེད་ཤག་ཟེར་བྱས། རྒྱ་ནག་གཞུང་གི་ལྟ་གྲུབ་ག་རེ་ནི་དྲིལ་བསྒྲགས་ཁོ་ནའི་ཆེད་དུ་རེད་ཤག་འདི་འདྲའི་གསུང་མཁན་རིགས་ཅིག་འདུག་འོ་ལེ། སོང་ཙང་ད་བོད་ནང་གི་ཚགས་པར་དང་ཡང་ང་རང་ཚོའི་ད་བཙན་བྱོལ་ནང་གི་ཚགས་པར་བར་ལ་ད་དབྱེ་བ་ག་འདྲ་ཞིག་ཕྱེ་གནང་གི་རེད། ད་ད་ག་རང་རེད། སོ་སོ་སྔོན་མ་ང་རང་མཚོན་ན་བོད་ནས་ཡོང་རྒྱུ་ཡིན། 2002་གི་ལོ་ལ། སྔོན་མ་བོད་ནང་ཡོང་དུས་སྒང་ལ་ཅིག་བརྙན་འཕྲིན་དང་རླུང་འཕྲིན་དེ་ཚོ་ཞེ་དྲག་དགའ་བོ་ཡོད། གང་ཡིན་ཟེར་ན་དེའི་ནང་གི་གསར་འགྱུར་ཅིག་དོ་སྣང་མེད། གསར་འགྱུར་གོ་མཁན་ཞེ་དྲག་ཡོད་མ་རེད། དོ་སྣང་ཡོད་མ་རེད། ད་གཞས་ཀྱང་དེ་འདྲའི་ཅིག་ནམ་རྒྱུན་དེ་འདྲའི་ཉན་ཡ་གཞས་དང་ད་ཅིག་གློག་བརྙན་ལྟ་ཡ་འདྲ་བོ་དེ་འདྲའི། གང་ཡིན་ཟེར་ན་གསར་འགྱུར་དེ་གོ་གི་མེད་པ་དང་གསར་འགྱུར་དོ་སྣང་མེད་པ་དེ་གང་ཡིན་ཟེར་ན། གཅིག་ནས་གསར་འགྱུར་དེ་གོ་གི་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་རྒྱ་མིའི་གཞུང་གི་སྔོན་མ་ནས་གསར་འགྱུར་གི་འགྲོས་ཅིག་ཡོད་རེད། སྐད་ཆ་བཤད་ཡ་དང་ཨ་ནི་ཅིག་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ཅིག་སྒྲོམ་གཞི་ཟེར་མ་ས་ཕག་གི་ཁང་པ་ནང་བཞིན་ཅིག་ས་ཕག་ཚང་མ་ཁོ་འདྲ་འདྲ་ཅིག་ཡོད་རེད། དེ་འདྲའི་ནང་བཞིན་ཅིག་ཡོད་རེད། གཅིག་དེ་རེད། གཉིས་པ་དེ་ཡིད་ཆེས་ཡོད་མ་རེད། མང་ཚོགས་སུ་གང་གི་ཅིག་གཞུང་གི་གསར་འགྱུར་གི་ནང་ལ་འདི་བཤད་གི་འདུག་ཟེར་ཡིད་ཆེས་རྩ་བ་ཉིད་ནས་བྱེད་གི་མ་རེད། དེ་འདྲའི་སྒང་ལ། སྔ་མ་བོད་ནང་དེའི་སྒང་ལ་དེ་ལ་རྒྱ་ནག་གི་དོ་སྣང་མེད། ད་བཙན་བྱོལ་ལ་དེ་དུས་སྒང་ལ་ད་དུང་དེ་འདྲའི་གི་ཅིག་སྐྱོན་ཆེན་པོ་ཡོད་པ་དང་ཁོ་ཚོ་ཆབ་སྲིད་དྲིལ་བསྒྲགས་བྱེད་གི་ཡིན་དེ་འདྲའི་ཅང་ཞེ་དྲག་ཞེ་དྲག་ཧ་གོ་གི་ཡོད་མ། ད་བཙན་བྱོལ་ནང་ནས་ལྷག་དེ་ཅིག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གི་ཅིག་གནས་སྟངས་དང་རྒྱ་ནག་ནང་ད་བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་ན་གཅིག་པ་རེད། རྒྱ་ནག་གཞུང་སྟངས་འཛིན་འོག་ན་ཡོད་རེད་བ། དེ་ཚོ་གི་གནས་སྟངས་དེ་ཧ་གོ། བཤད་སྟངས་བཤད་སྟངས་ལ་འདི་འདྲའི་ཅིག་རྒྱལ་སྤྱིའི་སྒང་ན་ད་ལྟ་འདི་འདྲའི་ཅིག་ཡོད། རྒྱ་ནག་གི་གསར་འགྱུར་གི་ནང་ལོགས་ནས་ཟླ་ཚེས་མན་ཆད་བདེན་པ་གཅིག་ཡང་མེད་ལབ་གི་ཡོད་རེད། ཟླ་ཁོ་ཚེས་གྲངས་ཟླ་བ་དང་ཚེས་ཁོ་ཅིག་དུས་ཚོད་ཅིག་འབྲི་དགོས་བ། དེ་མན་ཆད་བདེན་པ་མེད་ཟེར། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན། རྒྱལ་ནང་བཀྲ་ཤིས་ལོ་ལེགས་དང་རྒྱལ་སྤྱི་ཁ་ཆག་སྣ་རལ་ཟེར། ག་དུས་ཡིན་ན་ཅིག་ཕྱི་ཕྱོགས་ཀྱི་གནས་ཚུལ་ད་རྦད་དེ་ཆག་འཇིག་ཡོང་བ་དང་གནས་ཚུལ་ཆེན་པོ་ཆགས་པ་དེ་ཚོ་ཚང་མ་ཧང་སང་བ་ཞིག་ས་གནས་རང་གི་གནས་ཚུལ་ཛ་དྲག་པོ་ག་རེ་བྱུང་བ་ཡིན་པ་ན་མཐོང་ཡ་ཡོད་མ་རེད། ད་ཁྱད་པར་ཆེ་ཤོས་བོད་ནང་གི་གསར་འགྱུར་བརྒྱུད་ལམ་དང་བོད་ཕྱི་ཕྱོགས་ཀྱི་གསར་འགྱུར་གི་ཁྱད་པར་ཆེ་ཤོས་དེ་དེ་རེད། ད་བོད་ནང་གི་གསར་འགྱུར་གཞུང་འབྲེལ་མ་ཡིན་པའི་གསར་འགྱུར་བརྒྱུད་ལམ་ཧ་ལམ་ཚིག་ད་ཁར་ས་བརྒྱུད་ལམ་གཅིག་ཀ་ཡོད་མ་རེད། ཁོ་ཚང་མ་གཞུང་གི་སྟངས་འཛིན་འོག་ན་འདུག་གཞུང་འབྲེལ་རང་གི་རྦད་དེ་འཆར་གཞི་ལྡན་པའི་སྒང་ནས་བྱེད་ཀྱི་ཡོད་པ་དང་གཞན་པ་མ་ཡིན་པ་དེ་ཚོ་ཡིན་པ་ན་ཡང་གཞུང་གི་སྟངས་འཛིན་འོག་ན་བྱེད་ཀྱི་ཡོད་པ། དེ་ཚོ་ཚང་མ་གི་གཞུང་གི་མགྲིན་ཚབ་པ་བྱས་ནས་གཞུང་གི་གནས་ཚུལ་དེ་བཤད་ཀྱི་ཡོད་མ་གཞི་མང་ཚོགས་ཀྱི་གནས་ཚུལ་དེ་ཡོད་མ། གཞུང་གི་གནས་ཚུལ་ཡིན་པ་གང་ཞིག་གཞུང་གི་བརྒྱུད་ལམ་ཡིན་པ་གང་ཞིག་ལ་ད་ས་གནས་ཁག་ལ་ཅིག་དཔེ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཚོ་ལྟ་བ་ཡིན་ན། ཁོ་ས་གནས་ཀྱི་ཞིང་གྲོང་མི་མང་དང་ཨ་ནི་ཅིག་ལས་ཀ་ལས་མཁན་དེ་ཚོ་ལ་སོང་ནས་ཅིག་བཅར་འདྲི་བྱེད་ཡ་དང་དེ་འདྲའི་འདུག་སྟེ། ཡིན་ན་དེ་ཚོ་ཚང་མ་ཐད་གཏོང་མ་རེད་ཤག་ཡག་པོ་བྱས་ད་ལྟ་ཐད་གཏོང་གི་བཟོ་ལྟ་ཡོད་རེད། ཁོ་རང་ཚོས་ད་ལྟ་དེ་སྐད་ཆ་དྲིས་ནས་དྲི་བ་དྲིས་ལན་དེ་བྱས་དེ་ཁྱོན་ནས་ཐད་གཏོང་མ་རེད་ཤག་གྲ་སྒྲིག་ཆ་ཚང་བྱས། ཨ་ནི་ད་ལྟ་སོང་ནས་བཅར་འདྲི་བྱེད་དགོས་ཡ་བྱས། གནས་ཚུལ་ལེན་དགོས་ཡ་དེ་ལེན། བརྙན་ལེན་དགོས་ཡ་ལེན། ཡར་ཡོང་ནས་རྩོམ་སྒྲིག་བྱས། བཟོ་བཅོས་དང་འཁྲུག་ཚད་བཏང་ནས་ཨ་ནི་ཕར་བཏང་གི་ཡོད། དེ་ཁྱད་པར་གཙོ་བོ་དེ་དེ་རེད། ང་ཚོ་ཕྱི་ལོགས་ཡིན་པ་ན་མང་ཆེ་བ་ཅིག་ཐད་གཏོང་བྱེད་ཀྱི་ཡོད་རེད། གནས་ཚུལ་གང་ཡིན་པ་དེ་སྤེལ་གྱི་ཡོད་རེད། གསར་འགྱུར་རླུང་འཕྲིན་ཁང་ཡིན་ན་རེད། བརྙན་འཕྲིན་ཡིན་ན་རེད། ཚགས་པར་ཁག་ཡིན་ན་རེད། ཁོ་ཕྱི་གསལ་ནང་གསལ་དང་བདེན་པ་བདེན་དྲང་དེ་སྤེལ་གྱི་ཡོད་རེད། ཁྱད་པར་གཙོ་བོ་དེ་རེད་བསམ་གྱི་འདུག་ད་དོན་གྲུབ་རེ་ཞིག་ལ་ད་ལྟ་གསུང་དོན་གཙོ་བོ་དེ་ཨ་ནི་བོད་ནང་གི་གནས་ཚུལ་དེ་ཚོ་དྲིལ་བསྒྲགས་ཁོ་ན་རེད་ཤག་མ་གཏོགས་ཅིག་གིས་དེ་ཨ་ནི་ཡིད་ཆེས་འཕེར་བ་ཅིག་ཡོད་མ་རེད། ད་ད་ལྟ་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་སློབ་སྦྱོང་ནང་ལ་ཁི་རེ་ཌི་བི་ལི་ཊི་ཟེར་གྱི་དབྱིན་སྐད་དུ་གཞུང་གསུང་ཡོང་དུས་ད་ཡིད་ཆེས་འཕེར་གྱི་མེད་པ་ཡིན་ན་ནི་གསར་འགྱུར་བརྒྱུད་ལམ་དེ་སྟོན། གསར་འགྱུར་བཏོན་པ་ཡིན་ནའི་དེ་ཕན་ཐོགས་གང་ཡང་ཡོད་མ་རེད། གང་ཟེར་ན་ད་ཉན་པ་པོ་གིས་ཡིད་ཆེས་མ་བྱས་པ་ཡིན་པ་ཡིན་ན་ཨ་ནི་གསར་འགྱུར་རྒྱང་སྲིང་བྱས་པ་ཡིན་ནའི་རེད། སྤེལ་བ་ཡིན་ནའི་རེད། དེ་དགོས་པ་དེ་བརླག་འགྲོ་གི་ཡོད་རེད་ཟེར་གཅིག་དེ། གཞན་དེ་ད་དེ་ཕྱོགས་ལྷུང་མ་ཡིན་པ། ད་ག་རང་སྤྱིར་བཏང་ཁོ་གསར་འགྱུར་བརྒྱུད་ལམ་གྱི་བྱས་ཙང་སྤྱིར་བཏང་ཁོ་གསར་འགྱུར་བརྒྱུད་ལམ་གྱི་རྩ་དོན་ཁོ་ར་ད་ག་རང་རེད་པ། ཁོ་དབྱིན་ཇི་གི་ནང་ན་ད་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་གཞུང་ལུགས་འདི་གཙོ་བོ་ད་ཧ་ལམ་ནུབ་ཕྱོགས་ནས་དར་ཡིན་པ་འདྲ། དེ་དུས་སྒང་ལ་ཁོ་རང་ཚོ་གཞུང་ལུགས་དེའི་ནང་ལོགས་ན་དབྱིན་ཇི་གི་ནང་ནས་ད་truth ཨ་ནི་balance clear ལབ་ཡ། ད་བོད་སྐད་ཀྱི་བཤད་སོང་ན་ཁོ་དྲང་བདེན་གསལ་བོ། ཨ་ནི་ག་རེ་ལབ་དགོས་རེད། དོ་མཉམ་པོ། ལགས་རེད། འདི་རྩ་དོན་གསུམ་རེད་བ། འདི་སྒང་ལ་རྒྱ་ནག་གི་འདི་འགན་ཆེ་ག་རྒྱ་ནག་གི་ནང་ན་གི་གསར་འགྱུར་དང་ལྷག་པར་དུ་བོད་ནང་ལ་དྲིལ་བསྒྲགས་འདི་འགན་ཆེ་ག་ཁུར་ཡོད་མ་རེད། གཞུང་གི་དྲིལ་བསྒྲགས་རྐྱང་མ་བྱས་ཅིག་གསལ་བོ་ཁ་གསལ་བོ་ཡོང་དགོས་ཡ་དང་ཨ་ནི་ཆ་སྙོམས་པོ་ཡོང་དགོས་ཡ་དང་ཨ་ནི་ཅིག་དྲང་བདེན་ཡོང་དགོས་འདི་འགན་ཁུར་གི། ང་ཚོ་ངས་ད་གིན་ཞུ་ཡ་ནང་བཞིན་ང་ཚོ་བཙན་བྱོལ་གི་སྐྱབས་བཅོལ་གི་གསར་འགྱུར་བརྒྱུད་ལམ་རེད། འཐབ་རྩོད་ཀྱི་འགན་ཡོད་རེད། ང་ཚོ་བོད་ནང་གི་གནས་ཚུལ་ཕྱི་ཕྱོགས་ཅིག་དྲིལ་བསྒྲགས་བྱེད་དགོས་ཡ་འགན་ཡོད་རེད། ད་ཡིན་ན་ང་ཚོ་ད་ལྟ་གི་རྩ་དོན་འདི་གསུམ་གི་སྒང་ནས་ང་ཚོ་ཡོད་གི་ཡོད་མ་རེད། འདི་ང་ཚོས་ན་གསར་འགྱུར་བརྒྱུད་ལམ་ཁག་ཚང་མ་འགན་ཁུར། ཁ་གསལ་བོ་ཡོང་དགོས་ཡ། དྲང་བདེན་ཡོང་དགོས་ཡ། ཆ་སྙོམས་པོ་ཡོང་དགོས་ཡ། དེ་འགན་ཁུར་གི་ཡོད་རེད། ལགས་རེད། ད་ལྟ་བོད་རྒྱ་ནག་ནང་ལ་གསར་འགོད་རང་དབང་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་དཔེར་ན་ཅིག་གི་ལོ་རེ་བསྟར་ཆགས་བྱས་རྗེས་ཨ་ནི་རྒྱལ་མཚམས་མེད་པའི་གསར་འགོད་པའི་ཐོག་ནས། ལྷན་ཚོགས་འདིའི་གི་ལོ་རེ་བསྟར་ཆགས་བྱས་རྗེས་རྒྱལ་ཁབ་180་ཐམ་པའི་ནང་ལ་གསར་འགོད་རང་དབང་ཡོད་དམ་མེད་དེའི་གི་མ་དེ་ཞིག་གནང་གི་ཡོད་རེད། ད་རེའུ་མིག་ཅིག་བཀོད་གནང་གི་ཡོད། རེའུ་མིག་དེའི་ནང་ལ་རྒྱ་ནག་རྒྱལ་ཁབ་180་ཐམ་པ་ནས་176་པ་དེ། ད་རྒྱ་ནག་གི་འོག་ལ་ཨ་ནི་བྱང་ཀོ་རི་ཡ་དང་ཨེ་རི་ཐེ་རི་ཡ་ཟེར་ད་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་རྦད་དེ་ད་ཁྱོན་ནས་ཕྱི་གསལ་ནང་གསལ་ཁྱོན་ནས་མེད་པ་དེ་ཚོ་མ་གཏོགས་ཅིག་གི་དེ་མིན་ད་རྒྱ་ནག་རྦད་ཐ་དད། དེ་འདྲ་རེ་ཆགས་བསྡད་ཡོད་རེད་ས། ད་དེ་བཞིན་བྱས་རྗེས་དཔེར་ན་རྒྱལ་ཁབ་འགའ་ཤས་དཔེར་ན་རྒྱ་གར་ལྟ་བུར་ཆ་མཚོན་པ་ཡིན་ན་རྩ་བའི་དངོས་གནས་ཅིག་གི་མང་གཙོའི་རྒྱལ་ཁབ་རེད། དེ་ཡིན་ན་ཡང་རྒྱ་གར་ལ་ད་ཅིག་གི་གསར་འགྱུར་བརྒྱུད་ལམ་ཐོག་ལ་དགག་བྱ་ག་ལ་གང་འཚམ་ཅིག་ཡོད་སོང་ཙང་རྒྱ་གར་དེ་136་རེད་ཤག་ཨ་ནི་རྒྱ་ནག་དེ་ད་མཐའ་མཇུག་མཐའ་མཇུག་རང་རེད། ད་ངས་བཀའ་འདྲི་གཞན་ཞུ་ཡས་ཅིག་ཨ་ནི་ད་གསར་འགྱུར་བརྒྱུད་ལམ་འདི་རང་དབང་ཅན་ཅིག་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་སོང་ཙང་ད་དེ་བོད་ནང་ཡིན་ནའི་རེད། བཙན་བྱོལ་སྤྱི་ཚོགས་ནང་ཡིན་ནའི་རེད། འཛམ་གླིང་ཁྱོན་ཡོངས་ནང་ལ་ད་དེང་སང་ཡང་འཛམ་གླིང་གི་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་སོང་། འདིའི་ཐོག་ནས་ཡང་དམིགས་བསལ་གསར་འགྱུར་གྱི་རང་དབང་ཐོག་ལ་གསར་འགོད་རང་དབང་ཐོག་ལ་འགྱུར་བ་ག་ལ་ཙམ་ཆེན་པོ་འགྲོ་གི་ཡོད། གསར་འགོད་རང་དབང་འགྱུར་བ་ཕྱིན་པ་དང་ཆབས་ཅིག་ཏུ་མང་གཙོའི་ལམ་སྲོལ་ལ་འགྱུར་བ་འགྲོ་གི་ཡོད་རེད། འདིའི་ཐོག་དགོངས་ཚུལ་གསུང་རོགས་གནང་། ད་ངས་འདིར་བསམ་གི་འདུག་དཔེ་བཞག་པ་ཡིན་ན་བོད་ནང་གི་དཔེ་བཞག་ན་བོད་ནང་གི་མི་མང་དེ་ཚོ་བོད་ནང་མི་འབོར་ཆེན་པོ་རེད། སྤྱིར་བཏང་རྒྱ་ནག་མི་འབོར་ཆེན་པོ། ལྷག་པར་དུ་བོད་ནང་མི་འབོར་ཆེན་པོ་རེད། གསར་འགྱུར་ར་དོ་སྣང་མེད་པ། གསར་འགྱུར་ར་དགའ་བོ་མེད་པ། གསར་འགྱུར་གི་དེ་ལ་ཡིད་ཆེས་མེད་པ་དེ་དྲང་བདེན་མ་བྱུང་བ་དེ་ཞིག་ཆགས་ཀྱི་ཡོད། དཔེ་བཞག་ན་བལ་ཡུལ་ལྟ་བུ་ཡིན་པ་ན་རྒྱལ་ཁབ་སྐྱོ་བོ་རེད། དཔལ་འབྱོར་གི་གནས་སྟངས་སྐྱོ་བོ། བརྡ་འཕྲིན་གང་གི་ཐད་ནས་སྐྱོ་བོ་དང་མི་མང་དེ་ཚོ་ལ་ད་ལྟ་རླུང་འཕྲིན་དང་བརྙན་འཕྲིན་ད་ཚགས་པར་ལ་ཞེ་པོ་དགའ་བོ་ཡོད་རེད། ག་དུས་ཡིན་ན་དེ་དོ་སྣང་ཞེ་པོ་བྱེད་ཀྱི་རེད། ད་ད་ལྟ་བརྡ་འཕྲིན་གྱི་བརྒྱུད་ལམ་རྦད་དེ་ཤུགས་ཆེན་པོ་ཞེ་པོ་དར་ཡས་འགྲོ་གི་ཡོད་རེད། མང་གཙོ་ཤུགས་ཆེན་པོ་ཡོང་གི་ཡོད་རེད། རྒྱལ་ཁབ་སྔོན་མ་མང་གཙོ་མེད་རྒྱུ་དེ་ཚོ་ཡིན་པ་ན་མང་གཙོ་ཆགས་ནས་རང་དབང་དང་དེ་ཆགས་ནས་ཡོང་གི་ཡོད་རེད། དེ་ཡིན་ན་གཙོ་བོ་གསར་འགྱུར་བརྒྱུད་ལམ་གྱི་ད་གིན་ངས་ཞུ་ཡ་ནང་བཞིན་གྱི་དྲང་བདེན། ད་ལྟ་ཁར་ས་བདེན་པ་དེ་གཙོ་བོ་བཟུང་བ་ཡིན་པ་ན་མང་ཚོགས་ཀྱི་རང་བཞིན་གྱི་ཡིད་ཆེས་དང་དེ་ཡོང་གི་རེད་བསམ་གྱི་འདུག་ང་ཚོའི་གཞུང་ཡིན་ན་རེད། ཆབ་སྲིད་ཀྱི་ལྟ་གྲུབ་ཅིག་ཡིན་ན་རེད། བརྟེན་ས་དེ་མང་ཚོགས་བརྟེན་གྱི་ཡོད་རེད་བ། མང་ཚོགས་དེ་ལ་བརྟེན་པ་ལ་མང་ཚོགས་ལ་ཡིད་ཆེས་དགོས་ཀྱི་རེད། ཡིད་ཆེས་ཡོད་ཡིན་པ་ན་ཧ་ལམ་དཔེ་བཞག་པ་ཡིན་པ་ན་ང་ཚོས་ད་ཕྱི་རྒྱལ་ད་ལྟ་རྒྱལ་སྤྱིའི་སྒང་ནས་ཧ་གོ་གི་འདུག་གཞུང་གི་དྲིལ་བསྒྲགས་བྱས་པ་དང་ཁོ་གཞུང་རེད། ཕྱོགས་ཚང་མ་གི་ཁོ་སྟོབས་ཤུགས་ཡོད་རེད། གསར་འགྱུར་བརྒྱུད་ལམ་གཅིག་གི་དྲིལ་བསྒྲགས་བྱས་པ་ལས་ཧ་ལམ་གསར་འགྱུར་བརྒྱུད་ལམ་གི་དེ་ཡིད་ཆེས་བྱེད་གི་རེད། ཁོ་རང་བཞིན་གི་ཁོ་བདེན་པ་དེ་བཤད་ཐུབ་པ། ཨ་ནི་ཅིག་གནད་འགག་དེ་ལ་ཁོ་འཇུ་ཐུབ་པ། འཇིགས་ཞུམ་མེད་པའི་སྒང་ནས་ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་པ་ན། ད་ལྟ་གི་བརྡ་འཕྲིན་གྱི་བརྒྱུད་ལམ་ག་ཚོད་འཕེལ་རྒྱས་འགྲོ་བ་ཡིན་པ་ན། ག་ཚོད་འགྱུར་བ་འགྲོ་བ་ཡིན་པ་ན། གསར་འགྱུར་བརྒྱུད་ལམ་འདིས་ང་ཚོ་བཙན་བྱོལ་གྱི་གསར་འགྱུར་བརྒྱུད་ལམ་ཁག་ན་ད་ག་རང་རེད། བདེན་པ་དྲང་བདེན་དེ་གཙོ་བོ་བཟུང་བས་དེའི་སྒང་ལ་འཇིགས་ཞུམ་མེད་ཡ་བྱས་པ་ཡིན་པ་ན། སྤྱི་ཚོགས་འགྱུར་བ་ག་རེ་འགྲོ་བ་ཡིན་ན་མང་ཚོགས་ཀྱི་དགའ་མོས་བྱེད་ཡ་དང་ཡིད་ཆེས་བྱེད་ཡ་གི་གསར་འགྱུར་བརྒྱུད་ལམ་གྱི་ཁོ་རིན་ཐང་དེ་དེ་ཁར་བསམ། ལགས་རེད། དོན་གྲུབ་བཀྲ་ཤིས་ལགས། གསར་འགྱུར་བརྒྱུད་ལམ་དེ་ད་འགྱུར་བ་མྱུར་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ད་ནས་ད་ལོ་ངོ་བཅུ་ཕྲག་གཅིག་ཙམ་རྗེས་སུ་གསར་འགྱུར་དེ་རྦད་དེ་འཕྲལ་མ་ཉིད་དུ་འབྱོར་ཐུབ་ཡ་དེ་འདྲའི་གནས་ཚུལ་ཆགས་ངེས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་གསར་འགྱུར་བརྒྱུད་ལམ་འདི་སྤྱིར་བཏང་བྱས་པ་ཡིན་ན། ཨ་ནི་མང་གཙོའི་ཀ་བ་བཞི་པ་དེ་གསར་འགྱུར་བརྒྱུད་ལམ་ཡིན་གསུང་གི་ཡོད་རེད་པ། བཙན་བྱོལ་སྤྱི་ཚོགས་ནང་ལ་གསར་འགྱུར་བརྒྱུད་ལམ་འདི་གི་ཨ་ནི་གལ་གནད་དེ་ག་འདྲས་གཟིགས་ཀྱི་འདུག་གས། དེ་སྙིང་བསྡུས་གསུང་རོགས་གནང་། འདི་ལ། ངས་ནམ་རྒྱུན་འདི་ཞུ་བསྡད་ཡོད། ང་ཚོ་ཕྱི་ལོགས་ལ་ཡོང་བ་གི་ལས་འགན་གཙོ་བོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་བོད་མི་འབུམ་གཅིག་དང་ཁྲི་བཞི་ལྷག་ཟིག་ད་ལྟ་རྒྱ་བལ་འབྲུག་གསུམ་གཙོས་ཕྱི་རྒྱལ་ལུང་པ་ཁག་ན་ཡོད། འདི་ཚོ་གི་ལས་འགན་གཙོ་བོ་དེ་འཐབ་རྩོད། རྩ་དོན་འཐབ་རྩོད་དེ་རེད། ང་ཚོ་རང་དབང་། ང་ཚོ་གི་བདེན་པ་དེ་ཐ་ཟེར་ཡ་དེ་རེད། འདི་གི་བརྒྱུད་ལམ་གཙོ་བོ་དེ། བརྒྱུད་ལམ་ལ་མ་སོང་ན་ལག་ཆ་གཙོ་བོ་གཅིག་གསར་འགྱུར་བརྒྱུད་ལམ་རེད། དེ་ང་ཚོ་གི་ལས་འགན་འཕར་མ་དེ་རེད་བསམ་གི། དཔེ་བཞག་པ་ཡིན་པ་ན་ད་ལྟ་གི་འཐབ་རྩོད། འདས་པའི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ལྟ་ཡ་ན། 59་ལོ་ནས་ད་ལྟ་བར་དུ་གི་འཐབ་རྩོད་ཀྱི་བརྒྱུད་རིམ་ལ་ལྟ། ལྷག་པར་དུ་96་ནས་བཟུང་སྟེ་གསར་འགྱུར་བརྒྱུད་ལམ་དེ་འཕེལ་རྒྱས་བྱུང་བའི་བརྒྱུད་ལམ་ནང་ལྟ་བ་ཡིན་པ་ཡིན་ན། གཙོ་བོ་ད་བོད་ནང་གི་གཞིས་རྒྱ་ཆེའི་མི་མང་གི་ང་ཚོ་འཐབ་རྩོད་སྒང་ལ་ནུས་པ་གཙོ་བོ་དེ་ཐོན་ཡོད་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་དེ་ཐོན་ཡོད། ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དག་ནང་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་ནུས་པ་དེ་ཆེ་ཤོས་རེད་བསམ་གི་འདུག་དཔེ་བཞག་པ་ཡིན་པ་ནི་རྒྱལ་སྤྱིའི་གཞུང་ཟིག་ཡིན་ན་རེད། ད་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་ཁག་དང་དེ་ད་ག་ནང་བཞིན་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ཡིན་པ་ཡིན་ན། ཁོ་གནས་ཚུལ་སྐྱེལ་མཁན་དེ་གསར་འགྱུར་བརྒྱུད་ལམ་ཆགས་ཡོད། ནུས་པ་དེ་གལ་ཆེན་པོ་ཞེ་དྲག་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་ཐོན་བསྡད་ཡོད་རེད་བསམ་གི་འདུག་ད་དུང་ག་ལགས་སོ། བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་ཟུར་པ་དང་དེང་བཀུར་འོས་བོད་མི་མང་མདོ་སྨད་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དེ་རིང་གསར་འགྱུར་བརྒྱུད་ལམ་གྱི་འཕེལ་རིམ་དང་གསར་འགྱུར་བརྒྱུད་ལམ་གྱི་གནས་བབ་གལ་གནད་སོགས་ཀྱི་སྐོར་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ལགས། ཚེ་བརྟན་རྣམ་རྒྱལ་ལགས། ཨ་ནི་ང་ད་རེས་ཁྱོད་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་འདིའི་གོ་སྐབས་འདི་བསྐྲུན་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ།